མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། ད་ལྟ་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། རྩོམ་པ་པོ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་གཉེན་བཟང་ནང་ན་ཀུ་རེ་མེད་ཞེས་པའི་ལེའུ་ལྔ་བ་གི་སྨད་ཆ་སྒྲོག་འདོན་ཡེད་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པའི་བཀྲ་ཤིས་སྨོན་འདུན་ཞུ། ཁྱོད་ཀྱིས་དོ་དགོང་མ་གཏོགས་ང་ལ་ངོ་ཡང་བསྟན་མ་མྱོང་། ད་ལྟའི་བཟང་འདི་ཆུད་ཟོས་སུ་གཏོང་ག་ལ་རུང་། འདིར་ཤོག་དང་སྙིང་སྡུག་མ། ཞེས་ལྷ་སྒྲོན་འབོལ་ཁྲིའི་སྟེང་ལ་འཐེན། སྤྱིར་ལྷ་སྒྲོན་བཞིན་མི་སྡུག་ལ་སྤྱོད་པ་རྩུབ་པའི་ཕོ་སྐྱེས་དེ་ཡི་ག་གཏིང་ནས་ལོག་ན་ཡང་། རང་སྲོག་རང་གིས་སྐྱོབ་དགོས་པ་དང་བདེ་སྐྱིད་རང་གིས་བཙལ་དགོས་ན། ཕོ་སྐྱེས་འདི་རང་ཉིད་ཀྱི་ལག་ཆ་བྱ་དགོས་སྙམ་སྟེ། ངོ་ནས་བལྟས་ཚུན་གྱི་བར་དུ་ཀྲང་ཀྲུང་ལ་འོ་གཅིག་གི་སྟེང་ལ་འོ་བརྒྱ་བཙག་ཏུ་བཅུག། དེ་ནས་ཀྲང་ཀྲུང་གིས་ཁོ་མོའི་རྒྱབ་གོས་སྲབ་མོ་དེ་ཞིབ་དྲུབ་བྱེད་སྐབས། ཁོ་མོས་མྱུར་དུ་ལག་གཡས་ཀྱིས་ཀྲང་ཀྲུང་གི་མཁྲིག་མར་འཇུས་ནས། ཁྱོད་འུ་གཉིས་ཀ་ད་ཐེངས་ཐེངས་དང་པོ་མ་ཡིན་པས། ཁྱོད་རང་དེ་འདྲ་ཞིག་བྲེལ་ནས་ཅི་བྱེད། ཅེས་མིག་ཟུང་བཙུམས་ནས་ཀྲང་ཀྲུང་ལ་འོ་ཙག་སྒྲ་གྲག་པ་ཞིག་བྱས་རྗེས། ཐེན་སྐུ་ཞབས་ཤར་དུང་རེ་བུད་སོང་ཟེར་བས། ཁོ་རང་འགྲོ་དོན་ཅི་ཡིན་ནམ། ཞེས་དྲིས། ཀྲང་ཀྲུང་གིས་བརླ་བཀུག་པ་ཇི་བཞིན། ཐེན་སྐུ་ཞབས་སོགས་ཤར་དུང་རེ་སྒོར་མོ་ས་ཡ་20འི་ཚོང་རྫས་དེ་རྒྱལ་ནང་ལ་ཇི་ལྟར་སྐྱེལ་བར་གྲ་སྒྲིག་བྱེད་དུ་སོང་བ་རེད། ཅེས་གང་དྲིས་ན་གང་བཤད་བྱུང་། ཚོང་རྫས་རྩ་ཆེན་དེ་ཇི་ལྟར་སྐྱེལ་ལམ། ཐེན་སྐུ་ཞབས་ཀྱི་ཁ་བཀོད་ལྟར་ན། བདག་དང་ཉ་ལ་ཁུག་རྟ་སོགས་མི་ལྔས་སང་ཉིན་གྱི་སྔ་དྲོའི་ཆུ་ཚོད་8དང་ཕྱེད་ཀའི་སྟེང་རླངས་འཁོར་བསྐོར་རེ། ཚོང་རྫས་དེ་མེ་འཁོར་ས་ཚིགས་སུ་སྐྱེལ་དགོས་ཞེས་བཤད་རྗེས། ཀྲང་ཀྲུང་འདོད་ཆགས་ཀྱིས་གཟིར་ཏེ་ལྷ་སྒྲོན་གྱི་ལུས་ཕྱེད་འབོལ་ཁྲིའི་སྟེང་ལ་མནན་ཅིང་། ལྷ་སྒྲོན་གྱི་སྐེ་ལ་མཆུ་དང་སོར་རྗེས་དཔར་བྱུང་། ལྷ་སྒྲོན་ནི་བུ་མོ་གཡོ་ཅན་མ་ཞིག་ཡིན་པས། ཀྲང་ཀྲུང་ཡ་ཀྲང་ཀྲུང་། ཁྱོད་རང་ངའི་ལག་ཆ་རུ་མ་གྱུར་ན། ངས་ཁྱོད་ལ་བསམ་ཐོག་ཏུ་རྟ་རྒྱུག་ཏུ་ག་ལ་འཇུག་སྙམ་སྟེ། མགོ་ཐོག་ལ་གདུགས་ཡོང་བ་ཇི་བཞིན་ལུས་པོ་ལྷོད་ཀྱི་ལེར་དང་། ངུ་སྐད་མཚམས་མི་ཆད་པར་འབྱིན་བྱུང་། ཀྲང་ཀྲུང་གིས་ཅི་ཡིན་ཆ་མ་འཚལ་བར་མགོ་བོ་ཡར་བཏེགས་ནས་སྐྱོ་སྡུག་གིས་ཁེངས་པའི་ལྷ་སྒྲོན་གྱི་ངོ་ལ་ལྟ་བཞིན། སྙིང་སྡུག་མ། མཆིན་པ་ལེན་གྱི་མ། ཁྱོད་སྡུག་བསྔལ་ཅི་ཟིག་བྱུང་སོང་། བོད་གཞས་ཤིག་ཏུ། ལྕང་མ་བྱིའུ་སེམས་ཤོར། བྱིའུ་ལྕང་མ་སེམས་ཤོར། ཕན་ཚུན་མཐུན་པ་བྱུང་ན། བྱ་ཁྲ་ཧོར་རེ་མི་ཐུབ་ཟེར་བས་དེ་མ་ཐོས་སམ། ཁྱོད་ཀྱི་སྡུག་ཐམས་ཅད་ང་ལ་ཤོད་དང་། ངས་ཀྱང་སྐྱིད་ཀྱི་རྟ་བོ་མཉམ་ཞོན་བྱེད་མི་ཐུབ་རུང་སྡུག་གི་ཁུར་བོ་མཉམ་ཁུར་བྱེད་ཁོ་ཐག་ཡིན། ཞེས་སེམས་བསམ་པའི་གཏིང་ནས་དེ་སྐད་བཤད། ཕོ་སྐྱེས་རྣམས་ཀྱིས་ཁ་རྩེ་བ་མ་གཏོགས་དོན་ཐོག་ལ་འགོས་ན། ཁ་བཤད་ཚིག་ཐོག་ནས་སྡོད་པ་ཞིག་གང་ན་ཡོད། ཅེས་ལྷ་སྒྲོན་གྱིས་ངག་ལ་བཅངས་ནས་དེ་སྐད་བཤད། ཀྲང་ཀྲུང་གིས། ངའི་མགོ་ཐོག་གི་ཉི་མ་ཟེར་རོ། ང་ཁ་བཤད་དོན་ཐོག་ནས་མི་འདུག་ན། གནམ་ལྕགས་ཐོག་གི་དུམ་བུ་ཞིབ་ཀྱིས་ཐོངས་ཤིག། ཅེས་མནའ་ལྗིད་མོ་ས་ཡིས་མི་ཐེག་པ་ཞིག་བསྐྱལ་རྗེས། ད་ང་ཨེ་ལོམ་གི་ཞེས་དྲིས། ལྷ་སྒྲོན་འབོལ་ཁྲིའི་སྟེང་ལ་དྲང་མོར་བསྡད་རྗེས། འུ་གཉིས་ཀྱི་བར་ལ་མནའ་དེ་འདྲའི་ལྗིད་མོ་ཞིག་སྐྱེལ་ག་ལ་དགོས། ཞེས་ཀྲང་ཀྲུང་གི་ལག་པར་འཇུས་ནས། འུ་གཉིས་ཀ་སྐྲག་ཞོར་ལ་ལྐོག་ནས་ཐུག་རག་ལས། ཐེན་སྐུ་ཞབས་ཀྱིས་ས་ཡ་20འི་ཚོང་རྫས་བརྐུས་ཏེ་ས་བླ་འོག་བརྒྱུད་དེ་བྲོས་ན་བཟང་། གལ་ཏེ་ཐར་སོང་ན། འུ་གཉིས་ཀ་གཟུགས་དང་གྲིབ་མ་བཞིན་དུ་འབྲལ་མི་དགོས་པར་མ་ཟད། སྐྱིད་ཀྱི་ཉི་མའང་ཇེ་རིང་ཡིན་པས་ཞེས་བཤད། ཀྲང་ཀྲུང་གིས་སྐད་ཆ་དེ་ཐོས་པ་དང་། ཡིད་ལ་ནག་ཚོང་ཚོགས་པར་རྒྱབ་འགལ་བྱས་པ་རྣམས་ཀྱི་མཇུག་འབྲས་ཤར་ཏེ། སྐྲག་དངངས་དང་བཅས་རྒྱབ་གཞུང་ནས་རྔུལ་ཆུ་འཁྱགས་སུ་བེར་འཛུལ་བྱུང་། གལ་ཏེ་ཐར་མ་ཐུབ་ན་ཞེས་དྲིས། ཚོང་རྫས་དེ་མེ་འཁོར་ས་ཚིགས་ནས་འཕྲོག་ན་ཁོ་ཚོས་ཀྱང་དྲག་དྲག་འུར་འུར་བྱེད་མི་ཕོད་པས་ཕལ་ཆེར་ཐར་ཐུབ་རྒྱུ་རེད། རྟ་ཤོར་ན་འཛིན་ཐབས་ཡོད་དང་ཚིག་ཤོར་ན་འཛིན་ཐབས་མེད་ཟེར་བ་བཞིན། ཀྲང་ཀྲུང་གི་ཡིད་སེམས་ཉེས་འགལ་ཡིན་ནའང་། ཁ་བཀོད་རྒྱོབ་དང་འུ་གཉིས་ཀ་ཁྱིམ་བཟའ་ཚང་བྱེད་མི་ཐུབ་ན། རང་སྲོག་དམར་པོ་འབེན་ལ་འཇོག་དགོས་ཀྱང་འཇོག་ཁོ་ཐག་ཡིན་ཞེས་བཤད། སྤྱིར་ཚོགས་པ་ལ་བློ་དཀར་ལས་དགོས། ཡིན་ན་ཡང་ཐེན་སྐུ་ཞབས་ཀྱིས་འུ་གཉིས་ཀ་ལས་འབྲེལ་བྱུང་བ་ཤེས་རྗེས་ང་ཡང་གསོད་རྩིས་བྱེད་ཀྱིན་འདུག། ཅེས་ལྷ་སྒྲོན་གྱིས་ཤུགས་རིང་ཞིག་འབྱུང་བ་དང་། འབོལ་ཁྲི་ལས་ལངས་ཏེ། ཉེ་ལ་ཉེ་བའི་གད་པའི་འོག་ནས་འདུག་པ་ནི་གླེན་རྟགས་ཚ་བོ་ཞིག་ཡིན་ལ། ཁྱད་པར་དུ་ཁྱོད་ང་ལ་འདང་བརྩེ་འདི་འདྲ་ཞིག་སྐྱེས་པས་ང་ཡང་ཤི་ན་ག་ལ་འདོད། ཇ་ལེན་ལ་ཇ་དང་ཆུ་ལེན་ལ་ཆུ་ཟེར་བའི་དཔེ་ལྟར། སང་ཉིན་དགོང་མོ་ཆུ་ཚོད་8དང་ཕྱེད་ཀའི་སྟེང་ང་ཡང་མེ་འཁོར་འབབ་ཚུགས་སུ་ཡོང་། དེ་དུས་འུ་གཉིས་ཀས་ཐེན་སྐུ་ཞབས་ཀྱི་ཚོང་རྫས་བརྐུས་ཏེ་འགྲོ་དང་། ཁོ་ཚོས་གནས་ཚུལ་དེ་ཤེས་དུས། འུ་གཉིས་ཀ་དམའ་འགྲམ་ཟབ་མོའི་ནགས་ལ་སླེབས་སྲིད། དེ་ནས་རླངས་འཁོར་མར་ཆུར་བསྐྱུར་ཅིང་ཚོང་རྫས་ཁྱེར་ནས་ནགས་རིའི་ཕར་རྒྱབ་ལ་སླེབས་ཚེ། གཡས་སི་ཁྲོན་དང་གཡོན་ཀན་སུའུ། མདུན་ཉིན་ཤ་ཞིང་ཆེན་ལ་འབྲེལ་བའི་གཞུང་ལམ་ལ་སླེབས་པ་ཡིན་པས། སྐབས་དེར་འུ་གཉིས་ཀ་བྱ་ལ་གཤོག་པ་ཐོགས་པ་ཇི་བཞིན་ས་གང་ཡག་དང་གནས་གང་སྐྱིད་ཅིག་ལ་སོང་ན་ཆོག་པས་ཟེར་བར་བལྟས་ན། ཁོ་མོས་རང་ཁ་གསེར་གྱི་སྒོ་མོ་ལས་རང་སྲོག་གཅོད་པའི་སྟ་རེ་བུད་པའང་ཤེས་ཀྱིན་མེད་པ་འདྲ། ཀྲང་ཀྲུང་གིས་ལྷ་སྒྲོན་གྱི་ཁ་བཀོད་པ་ལ་ཉན་ཅིང་། སེམས་ནས་ རང་ཤུགས་སུ་བུ་མོ་འདི་ཅི་འདྲའི་བདེ་མོ་ཞིག་ཡིན་པ་ལའང་། ཁོ་མོས་ང་བཙོངས་ནའང་ངས་ད་དུང་མ་ཤེས་བར་ཁོ་མོ་སྒོར་མོ་བརྩི་རོགས་བྱ་རྒྱུ་རེད། ད་གང་ལྟར་ཀྱང་སྟག་ཤ་ར་ཞིག་བུད་མེད་ཅིག་གི་གཡོ་འོག་ལ་ཚུད་མི་རུང་སྙམ་སྐབས། ལྷ་སྒྲོན་གྱིས་ཕྱི་གོས་ཕུད་དེ་ས་གདན་སྟེང་ལ་འཕངས་པ་ན། ལྷའི་བཟོ་བོ་བི་ཤྭ་ཀརྨས་དངོས་སུ་བཞེངས་འདྲའི་ལྷ་མོ་སྐྱུ་རུ་ཞིག་དང་གཉིས་སུ་མ་མཆིས། ལྷ་མོ་ལ་བརྗིད་ཉམས་དང་སྤྲུལ་བ་ཡོད་མོད། ལྷ་སྒྲོན་ལ་དེ་ལྟ་བུའི་བརྗིད་ཉམས་དང་སྤྲུལ་བ་མེད་ནའང་། ལུས་ཡོངས་རྫོགས་ན་ལང་ཚོའི་གསོན་ཤུགས་དང་བཀྲག་མདངས་གཟི་འོད་ཅིག་འཕྲོ་བཞིན་ཡོད་པར་བརྟེན། ཀྲང་ཀྲུང་ལྟ་བུའི་སྟག་ཤར་གྱི་ཡིད་དབང་གཅིག་གྱུར་དུ་འཕྲོག་ཅིང་། མིག་ཟུང་ཡང་ལྷ་སྒྲོན་གྱི་ལུས་སྟེང་ནས་མི་ལོན་པར་གྱུར། འུ་གཉིས་ཀྱི་འདོད་པ་གཅིག་ཨེ་རེད། ཅེས་ལྷ་སྒྲོན་གྱིས་སྟ་ཟུར་གཡས་ཕྱོགས་སུ་འཁྱོག་སྟེ་འདྲི་སྐབས། ལྟེ་ཁུང་གོར་གོར་དེ་ཡང་ཨེན་ཙམ་གཡོ་བྱུང་། ཀྲང་ཀྲུང་སྐད་ཆ་དེའི་དྲན་པ་རྙེད་དུ་བཅུག་པ་ཇི་བཞིན། ཁྱོད་ཀྱིས་བཤད་པ་མ་གཏོགས་མེད། འགྱུར་སོང་དུས་ང་ཨ་མའི་བུ་མིན་ཟེར་བ་དང་སླར་ཡང་ལྷ་སྒྲོན་གྱི་ལུས་སྨད་ལ་བལྟས། རུམ་ཕྱེ་ནས་བཞག་ན་ད་དུང་འབོད་ཀྱང་དགོས་སམ། གླེན་ལྟུག་ཁྱོད། ཅེས་ལྷ་སྒྲོན་མལ་ཁྲིའི་སྟེང་དུ་བུད་དེ་མལ་གོས་ཀྱི་ནང་ལ་འཛུལ། ཀྲང་ཀྲུང་རིམ་པར་ཡར་ལངས་ཏེ་སྒྲོག་ལ་ལ་གཏོར་ཅིང་སྒྲོག་ལ་ལ་བྲོས་ཏེ་ལྷ་སྒྲོན་གྱི་རུམ་ལ་འཛུལ་བ་དང་། དབྱར་གྱི་སྦྲང་མ་ཞིག་མེ་ཏོག་ཅིག་གི་ཟེའུ་འབྲུའི་སྐེ་ལ་འཐམ་ན་གཤོག་ཟུང་ལྷེམ་ལྷེམ་དུ་འདེད་པ་དང་མཉམ་དུ། མེ་ཏོག་གི་འདབ་མ་དང་ལོ་མ། ཐ་ན་མེ་ཏོག་གི་གཞུང་རྟ་ཡང་ལྷུག་ལྷུག་འགུལ་བ་ནང་བཞིན། མིག་འབྲས་ལྔ་བས་ལྟ་མི་བཟོད་པ་དང་རྣ་བ་ལྔ་བས་ཉན་མི་བཟོད་པའི་ལྟད་མོ་ཞིག་བསྟན་བྱུང་། སྐྱ་རེངས་ཤར་བ་དང་། སྨག་རུམ་མཐའ་དག་ཤར་ནས་ནུབ་ལ་འདུས་བྱུང་། རྩྭ་ཐང་སྟེང་གི་བྱིའུ་ཅོ་གིས་ཀྱང་དབྱངས་རྟ་དྲུག་འགྱུར་ལ་བརྐྱངས་ཏེ་དབང་ཕྱོགས་ཀྱི་ཉི་ཟེར་བསུ་སྐབས། ཅུས་ཀྲང་ནག་དེས་བཀྲ་རྡོར་གྱི་ལོགས་ན་གན་རྐྱལ་དུ་ཉལ་ནས། ས་ལྷང་ངེ་འགྱུར་བའི་རྨ་ཆུའི་ཆུ་ཁབ་ལས་ཨར་སྔོན་གཡང་རིམ་ལ་ལྟ་ཞིང་། མདང་དགོང་བྱུང་བའི་འཇིགས་པ་དང་མཚར་སྣང་ལ་ཕྱིར་འདང་བརྒྱབ། བཀྲ་རྡོར་ཆུ་མ་བརྒལ་བར་རྨ་ཆུའི་ཞབས་ཀྱི་རང་བྱུང་གབ་ཁུང་དེའི་ནང་དུ་མཆོངས་པ་ནི། ཨ་མ་གནམ་གྱིས་བསྐྱབས་པ་རེད། ཡིན་ན་ཡང་བདག་འདིའི་ནང་དུ་ཅི་བྱེད་དུ་འོང་བ་ཡིན་ནམ། རྨ་ཆུར་སྐྱེལ་དུས་ང་ལ་མེད་སྙམ་སྐབས། བཀྲ་རྡོར་ཡར་ལངས་ཏེ་ཡ་ནག་རྡོ། པུས་མོ་ན་བ་དེ་སྐྱོན་མེད་དམ། ཟེར་ཞོར་དུ། བ་མ་བར་རྡོའི་མགོ་ལ་བསྐྱོན་ཏེ་མེ་བུས་བྱུང་། སྐྱོན་མེད་གི་སྐྱོན་མེད་གི། ཅུས་ཀྲང་ནག་རྡོ་ཡར་ལངས་པ་དང་། རྒྱ་ནག་གི་ལྷ་སྒྲུང་ནང་གི་སུང་བུ་ཁུང་གིས་ཀྱང་བྲག་ངོས་ཀྱི་རྦབ་ཆུའི་འོག་ནས་བྲག་ཁུང་རྙེད་པ་མ་གཏོགས། ཁྱོད་བཞིན་དུ་རྨ་ཆུའི་ཞབས་ནས་གབ་ཁུང་ཞིག་རྙེད་མ་ཐུབ། དེར་བལྟས་ན། ཁྱོད་ཀྱི་སྟེང་དུ་བྱུང་བ་ཐམས་ཅད་ལྷ་སྒྲུང་ལས་ཀྱང་ལྷ་སྒྲུང་ཞིག་ཡིན་པས། ནམ་ཞིག་གི་ཚེ། པུར་ཐོག་ཞོ་ལྡན་ཞིག་གིས་ཁྱོད་གཞིར་བཟུང་ནས་ལྷ་སྒྲུང་ཞིག་འབྲི་རྒྱུ་རེད་ཟེར། དེས་ན་ལྷ་སྒྲུང་དེའི་ནང་དུ་ཁྱོད་ཀྱང་འབྲི་དགོས། ཁྱོད་མ་བྲིས་ན་ལྷ་སྒྲུང་དེ་མགོ་རྔ་ཚང་བ་ཞིག་ཡོང་མི་ཐུབ། ཅེས་བཀྲ་རྡོར་གྱིས་བ་མའི་འོག་ལ་འབུད་ཤིང་སྤར་མོ་གང་བཞག་རྗེས། ཁྱོད་ཀུ་རེ་ལ་དགའ་བ་དེ་ད་དུང་འགྱུར་མེད་གི། ཇ་ཁོལ་ལ་ཁ་ཡོད་པས་རིམ་པ་ཁ་ལག་གྱིས་ཟེར། ཅུས་ཀྲང་ནག་དེས་ཀུ་རེའི་ནང་ན་བདེན་པ་ཡོད་པས་ཁྱོད་རང་ཡིད་མ་ཆེས། ཅེས་བཀྲ་རྡོར་དང་མཉམ་དུ་ཁ་ལག་བཀྲུས་ཏེ་སྟོད་གོས་ཀྱིས་ཐུ་བའི་ཁ་ལག་འབྱིན་བཞིན། སྲིད་པ་རྒད་པོའི་གཏམ་དཔེ་ལའང་རང་སེམས་རང་གིས་གསོས་ན་དགའ་ཀྲོག་ཀྲོག་ཟེར་བ་དེ་ཁྱོད་ཀྱིས་མ་ཐོས་སམ་ཟེར། ང་ལྟ་བུ་ཁྱེད་ན་གཤིན་རྗེ་ལ་མི་དགོས་པ་དང་བསོད་ནམས་མི་བྲི་ལ་མི་ཆད་པ་ཞིག་མཚོན་ན་རང་སེམས་རང་གིས་གསོས་ཀྱང་དགའ་རྒྱུ་ཞིག་གང་ན་ཡོད། ཅེས་བཀྲ་རྡོར་གྱིས་ཐབ་རྩ་ལ་སོང་ནས་ཤེལ་དམ་ཞིག་ཏུ་བ་ཆུ་བླུགས་རྗེས། ཀ་ར་ཀོ་རའི་བག་ཆག་གཉིས་དང་། ཕག་ཤའི་སྐྱག་སྲན་གཉིས་ཁ་ཕྱེ་སྟེ་ཤོག། ནང་ཇ་འགྲང་ཚད་ཅིག་འཐུང་རྗེས་ངལ་གསོ་ཡིད་ཚིམ་པ་ཞིག་བྱེད་ཆོག། འུ་གཉིས་ཀ་ལྕགས་ལམ་གྱི་འགྲམ་ནས་མེ་འཁོར་གྱི་སྟེང་དུ་འགོ་ན། དགོང་མོ་ཆུ་ཚོད་7གྱི་སྟེང་དུ་མ་གཏོགས་ལམ་ལ་ཆས་མི་དགོས་ཟེར། ལགས་སོ། ད་ཐེངས་ཀྱི་དམག་འཁྲུག་བཀོད་འདོམས་པ་ཁྱོད་ཡིན་པས། ཁྱོད་ཀྱི་བཀའ་ཇི་ལྟར་བབས་ན་དེ་ཡིན། ཞེས་ཅུས་ཀྲང་ནག་རྡོ་བར་རྡོའི་གམ་དུ་བསྡད་དེ་ཀ་ར་ཀོ་རེ་དང་ཕག་ཤ་ཟ་འགོ་བརྩམས། བཀྲ་རྡོར་གྱིས་ཞེས་བོས་པ་དང་། རྟ་ངང་སེར་གྱིས་འདུར་རྒྱུག་དང་བཅས་ཁོའི་གམ་ལ་སླེབས་ཏེ། མགོ་བོས་བརྩེ་བའི་སྒོ་བའི་ངང་ནས་ཁོ་ལ་ཕུར་ཕུར་བྱེད་པ་ལས་བལྟས་ན། བྱིས་པ་ཞིག་རང་གི་ཨ་ཕ་ལ་གཅེས་གཏམ་འཆད་པ་དང་མཚུངས། བཀྲ་རྡོར་གྱིས་རྟ་ངང་སེར་ལ་ཀ་ར་ཀོ་རེའི་བག་ཆ་གང་བྱིན་ཏེ། རྟའི་ཐོད་པ་ལ་ལག་རྡེབ་བྱེད་བཞིན། དོ་དགོང་དགྲ་མགོ་ཐོ་ཡི་གདོང་སྐབས་ཁྱོད་ཀྱི་བང་རྩལ་ལ་རེ་དགོས་པས། རྩྭ་འགྲང་ཚད་ཅིག་ཟོས་ཏེ་ཆུ་འགྲང་ཚད་ཅིག་འཐུང་དགོས་པར་མ་ཟད། ངལ་གསོ་ཡང་ཡིད་ཚིམ་པ་ཞིག་བྱ་དགོས་ཟེར་བ་ན། རྟ་ངང་སེར་ཀྱང་མི་སྐད་གོ་བ་ནང་བཞིན་མགོ་བོ་ནང་གི་འགའ་བྱས། མདང་དགོང་ལྷ་སྒྲོན་དང་མགོ་དངོས་ཐོག་གཅིག་དང་ལུས་གདན་ཐོག་གཅིག་ལ་བཞག་སྟེ་ངག་སྙན་མོའི་ཚིག་བཤད་པ་དང་། ཚིག་དོན་ཡོད་མནའ་ཡི་རྣམ་པའི་ཀྲང་ཀྲུང་ནི། ཁྱི་ལྡོམ་བཞིན་དུ་སྲང་མདོ་ལ་སླེབས་བྱུང་། ཁོ་བོ་ལྷ་སྒྲོན་དང་བྲལ་རྗེས་དང་ཐོག་སེན་མོ་སྟོང་ཞིག་སེན་གྱི་ན་ཡང་། ཡུད་ཙམ་འགོར་རྗེས་ལྷ་སྒྲོན་གྱི་ཁ་བཀོད་པ་རྣམས་ཡིད་ལ་དྲན། ལྷ་སྒྲོན་གྱི་ཁ་བཀོད་ལྟར་ནག་ཚོང་ཚོགས་པའི་ཚོང་རྫས་འཕྲོག་པ་ནི་སྟག་གི་ཁ་ནས་མཆེ་བ་འབབ་པ་དང་ དུག་སྦྲུལ་གྱི་མགོ་ནས་ནོར་ལེན་པ་དང་ཀུན་ནས་མཚུངས་པ་དེ་སྨྲ་མི་དགོས་པ་ཞིག་རེད། གལ་ཏེ་ཚོང་རྫས་འཕྲོག་ཐུབ་པའི་དབང་དུ་བཏང་ནའང་། ནག་ཚོང་ཚོགས་པ་དེས་རྗེས་མི་གཏོང་བར་མ་ཟད། སྨད་རྒྱ་ནག་མི་ཚད་རྒྱལ་མཚམས་བརྒལ་ནས་བྲོས་ཀྱང་སྤྱི་བདེ་ལས་ཁུངས་ཀྱིས་ཤུགས་ཙ་ཙ་བྱེད་ངེས་ཡིན། ཡིན་ན་ཡང་ལྷ་སྒྲོན་གྱི་ལྐོག་གཡོ་འདི་ཐེན་སྐུ་ཞབས་ལ་ཁོག་བསྟོད་ན། ལྷ་སྒྲོན་རང་ཉིད་ཀྱི་ལག་ནས་འཆོར་འགྲོ་བ་ནི་གདོན་མི་ཟ་མོད། འོན་ཀྱང་འཇིག་རྟེན་ན་ལག་པས་བྱ་འཛིན་པ་དང་རྐང་བས་ཉ་འཛིན་པ་ཞིག་དཔེར་མི་དར་བར་བརྟེན། གསོན་ན་མི་བྲོས་ལ་མི་ཚུད་པ་དང་ཤི་ན་དུ་བྲོས་ལ་མི་ཚུད་པ་ཞིག་བྱེད་རྒྱུ་ལས། ལྷ་སྒྲོན་མེད་ན་མེད་དུ་ཆུག་སྙམ་བཞིན་ཐེན་སྐུ་ཞབས་སྡོད་སའི་མགྲོན་ཁང་གི་ཕྱོགས་སུ་སོང་། ཕུ་བོ་ཞེས་པ་དེ་དང་ཐེན་སྐུ་ཞབས། ཐེན་ཐེན་སོགས་ཀྱིས་འབོ་ཁྲིད་བཏང་ན་ཐ་མག་སྔོ་ལོག་ལོག་བྱས་ནས་སྔུབ་ཀྱིན་འདུག་ཡུད་ཙམ་འགོར་རྗེས་ཕུ་བོ་ཟེར་བ་དེས། མདང་དགོང་ཤར་གཏོང་རེ་འུ་ཅག་ལ་ཕག་ཉལ་བྱེད་དུ་ཡོང་བ་དེ་ལག་ལ་མ་ཆུད་པར་མ་ཟད། ཅུས་ཀྲང་ནག་རྡོ་ཡང་གསོད་མ་ཐུབ་པས། དངོས་གནས་ཁ་གསོན་པོ་དང་ལག་ཤི་བོ་རྐྱང་རྐྱང་རེད། ཟེར་སྐབས་ཅོག་ཙེའི་སྟེང་གི་ཁ་པར་གྲགས་བྱུང་། ཐེན་སྐུ་ཞབས་ཀྱིས་ཁ་པར་བླངས་ཏེ་ཡུད་ཙམ་ཉན་རྗེས། ཕུ་བོ་ཞེས་པའི་རྒད་པོ་དེར། ཕུ་བོ་ལགས། ཀྲང་ཀྲུང་ལ་དོན་དག་གལ་ཆེན་ཞིག་བཤད་རྒྱུ་ཡོད་པས་སྒོ་དྲུང་ན་སྒུག་ཡོད། ཅེས་སྐད་རྒྱུ་མའི་མཐིལ་ལ་འཕངས་ནས་བཤད་པ་ལ་བལྟས་ན། རྒྱུགས་མ་འཕྲོད་པའི་བྱིས་པ་ཞིག་གིས་ཨ་ཕ་ལ་སྐད་ཆ་བཤད་པ་དང་ཨ་ན་མ་ན་རེད། རེམ། རེམ་པ་གནང་བས། མ་བསམ་ས་ནས་དོན་དག་གོ་རྒྱུ་ཡོད་ན་ཐང་། ཞེས་ཕུ་བོས་དེ་སྐད་བཤད་པ་དང་ཐེན་ཐེན་གྱིས་ཀྱང་ཐ་མག་གི་མེ་བསད་རྗེས་སྒོ་ནང་ལ་ཧྲིག་གེར་བལྟས། ཐེན་སྐུ་ཞབས་ཀྱིས་ཁ་པར་དུ། ནང་ལ་ཤོག་ཟེར་བ་དང་མདུན་ཅོག་གམ་གྱི་རྐུབ་སྟེགས་སྟེང་དུ་བསྡད། ཀྲང་ཀྲུང་འཇམ་འཇམ་ཅིག་བྱས་ནས་ནང་ལ་སླེབས་པ་དང་། གཡས་གཡོན་ལ་ཡང་ལྟ་མ་ཕོད་པར་ཐེན་སྐུ་ཞབས་ལ། ངས་གསང་བ་གལ་ཆེན་ཞིག་ཤེས་ཡོད་པས་འདི་ནས་བཤད་ན་ཨེ་ཆོག་ཅེས་དྲིས་པས། གཡས་ལྟ་གཡོན་ལྟ་ཞིག་བྱས། འདི་ན་ཕྱི་མི་མེད་པས། ཁྱོད་ཀྱིས་ཟ་ཁ་སང་ཁ་བྲོས་ནས་བཤད་ཆོག་ཅེས་ཐེན་སྐུ་ཞབས་ཀྱིས་རྫིག་རྫིག་དང་བཅས་བཤད། ཀྲང་ཀྲུང་གིས་ལགས་སོ། ཞེས་མདང་དགོང་ལྷ་སྒྲོན་གྱིས་ཁོ་རང་ཁ་པར་ལས་བོས་ཚུལ། ལྷ་སྒྲོན་གྱི་གཡོ་ཐབས། ཐ་ན་ལྷ་སྒྲོན་དང་ཁོ་གཉིས་ཀྱི་མལ་ཚུལ་ལངས་ཚུལ་སོགས་གཅིག་ཀྱང་མ་ལུས་པར་རྙེད་བྱུང་། ཁྱི་ཐོམ་གང་གི་ནང་ནས་ཉ་འདོམ་གང་བྱུང་སོང་ཟེར་བ་དེ་འདིར་བཤད་པ་རེད། ད་བཟང་གི་བཟང་གི། དངོས་གནས་བཟང་གི། འུ་ཅག་གི་ཚོགས་པ་ལ་དགོས་པ་ནི་ཁྱོད་ལྟ་བུའི་ཚོགས་པ་ལ་བློ་དཀར་བའི་བུ་རྒོད་ཡིན་པས། ཐེན་སྐུ་ཞབས། ཀྲང་ཀྲུང་ལ་སྒོར་མོ་5000བྱ་དགའ་གནང་། ཞེས་ཕུ་བོས་དེ་སྐད་བཤད་པ་དང་། ཐེན་སྐུ་ཞབས་ཀྱིས་དངུལ་ཁང་གི་འཛིན་བྱང་ཅིག་བཤགས་ནས་ཀྲང་ཀྲུང་གི་ལག་ལ་སྤྲད། ཐེན་སྐུ་ཞབས་ཀྱི་ངོ་ལ་དུ་སྤྲིན་འཁྲིགས་བཞིན་ཀྲང་ཀྲུང་ལ། སྔོན་གཡག་གི་ཀ་པར་འཁྲིགས་པ་ལས་ཀ་པའི་གཡག་ལ་འཁྲིགས་པ་མིན། དོ་དགོང་ཆུ་ཚོད་8ཀྱི་སྟེང་ནས་ཁྱོད་ཀྱིས་ལྷ་སྒྲོན་གྱི་ཁ་བཀོད་ལྟར་རླངས་འཁོར་ཞིག་བསྐོར་ཏེ་མེ་འཁོར་ས་ཚིགས་སུ་སྒུག་དང་། ང་གདོད་མོ་མ་དེར་བཀོད་པ་ཞིག་ཡོད་ཅེས་བཤད། ཀྲང་ཀྲུང་གིས་སྒོར་མོ་5000བྲིས་ཡོད་པའི་དངུལ་ཁང་གི་འཛིན་བྱང་ལ་ལྟ་བཞིན་ཁ་ནས་ལགས་སོ་ལགས་སོ། ཞེས་བླ་མ་གོར་དགའ་ཞིག་གི་ལག་ལ་བསམ་ཡུལ་ལས་འདས་པའི་གོར་རྫས་ཤིག་ཐོབ་པ་ཇི་བཞིན་མིག་དགའ་ནས་རབ་ལ་ཁ་ཅིག་དང་ཁ་དགའ་ནས་འགྲམ་ལྟག་ལ་ཤོར་ཏེ། ད་ང་བུད་སོང་ན་ཨེ་ཆོག་ཅེས་དྲིས། ཐེན་སྐུ་ཞབས་ཀྱིས་ཕུ་བོའི་ངོ་ལ་ལྟ་ཙམ་བྱས་རྗེས། བུད་སོང་ན་ཆོག་མོད། འོན་ཀྱང་དེ་རིང་གི་དོན་དག་འདི་གཞན་ལ་བཤད་ན་མི་ཆོག་པར་མ་ཟད། ངའི་ཁ་བཀོད་ལྟར་དོ་དགོང་ཆུ་ཚོད་8ཀྱི་སྟེང་ནས་མེ་འཁོར་ས་ཚིགས་ནས་ལྷ་སྒྲོན་ལ་སྒུག་ཟེར། ཕྱི་དྲོའི་ཆུ་ཚོད་7ལ་སླེབས་བྱུང་། ཕྱི་ཉིན་རིང་མོ་ཡིན་པས། ཉི་མ་ནུབ་རིའི་ཕག་ལ་ད་དུང་བཞུད་མེད། སྤྱིར་མཐོ་སྒང་གི་དཔྱིད་རླུང་གིས་གནམ་ས་ཁ་ལོ་བརྗེས་ཏེ་ཁ་ནག་སྨིན་ནག་ཁྲོད་དུ་འཇུག་ན་ཡང་། དེ་རིང་ལ་མཚོན་ན་ནམ་མཁའ་ན་སྤྲིན་ཕྱིས་མགོ་ཙམ་ཡང་མེད་པར་སྔོ་སངས་སེ་དང་། ས་ངོས་ན་རླུང་སེར་བུ་ཙམ་ཡང་མེད་པར་འཇམ་ཅིག་འདུག་མཐོ་ས་ནས་བལྟས་ཚེ་སྐྱ་ཐལ་ལེར་ཡོད་པའི་མཐོ་སྒང་འཕྲེད་དུ་བཅད་ཅིང་། ཉི་འོད་ཀྱི་འོག་ན་ནག་ཡོར་ཤར་ནས་ནུབ་ལ་བསྲིངས་ཡོད་པ་དེ་ལྕགས་ལམ་རེད། ལྕགས་ལམ་དེ་ནུབ་མཐའ་ནས་དྲང་ཤ་ལེར་ཤར་ཕྱོགས་སུ་འཐེན་ཅིང་། ཤར་ཕྱོགས་ནས་ཉི་ཚུབ་ཏུ་འགྱུར་ནས་ལམ་སྣེ་ཞིག་བྱང་ཕྱོགས་ཀྱི་རི་འདབས་བརྒྱུད་དེ་སྟོད་ལུང་ནང་དུ་ཟུག་ཡོད་ལ། ལམ་སྣེ་ཞིག་སྟོད་ལུང་ལྕགས་ཟམ་བརྒལ་ཏེ་ཉག་ཁུག་ཅིག་ཕར་རྒྱབ་ལ་ཟུག་འདུག་ལྕགས་ཟམ་བརྒལ་བའི་ལྕགས་ལམ་དེ་གཞུང་ལམ་དངོས་རེད། སྟོད་ལུང་ནང་དུ་འཐེན་པའི་ལྕགས་ལམ་ནི་མཐའ་ནག་པོ་བཤད་མི་ཐུང་བ་ཞིག་གི་ཁ་ལ་ཟུག་འདུག་གོ་ཐོས་སུ་སྟོད་ལུང་ཞེས་པའི་ལུང་བ་དེ་གནའ་མིའི་གཏོར་མ་འདེབས་ས་ཡིན་པའི་ཆ་ནས་མིང་ལ་ཡང་སྟོད་ལུང་ཐོགས་པ་རེད་ཟེར། ཡིན་ན་ཡང་ལོ་རབས་50འི་སྐབས་སུ་མ་བསམ་ས་ནས་སྟོད་ལུང་ནང་ནས་རྡོ་སོལ་གྱི་གཏེར་ཁ་བུད་བྱུང་། དེ་ནས་མི་རྣམས་ཀྱིས་སྤྱི་ལེ་10ཐམ་པ་ཡོད་པའི་ལྕགས་ལམ་ཞིག་ལས་ཏེ། གཞུང་ལམ་ནས་སྟོད་ལུང་ཁར་འཐེན། སྐབས་དེར་སྟོད་ལུང་ལ་མི་ཚོགས་ཀྱི་གསོན་ཤུགས་ཅི་འདྲ་ཞིག་རྒྱས་པ་ནི་སྟོད་ལུང་གི་ཕུ་དང་སྟོད་ལུང་གི་མཐའ་སྟེང་ལ་བརྐོས་ཡོད་པའི་དོང་རིང་ལས་ཤེས་ཐུབ། ད་ལྟ་རྡོ་སོལ་བརྐོས་ཚར་བའམ་ཡང་ན་གཏེར་བདག་གི་ལག་ནས་སོལ་གཏེར་མ་ལེན་པ་གང་ཡིན་དཔོག་དཀའ་མོད། འོན་ཀྱང་གཏེར་ལུང་ནང་དུ་མིའི་རིགས་མ་དགོས་ཁྱིའི་རིགས་ཤིག་ཀྱང་མཐོང་རྒྱུ་མི་འདུག་ཡིན་ན་ཡང་ རྙིང་ཧྲིལ་དུ་འགྱུར་བའི་ལྕགས་ལམ་དེས་སྟོད་ལུང་དར་ཐོག་ན་ཡོད་པའི་གཟི་རྔམ་དེ་ད་དུང་མ་བརྗེད་པ་ཇི་བཞིན། གཞུང་ལམ་ནས་སྟོད་ལུང་གི་མཐར་བསྲིངས་འདུག་སྟོད་ལུང་མཐའ་ནས་མར་བལྟས་ན་ནག་བརྡིབས་སེ་བྱ་མི་མཐོང་བར་མགོ་ཡོམ་འཁོར་ཞིང་། འཇིགས་སྣང་གི་བ་སྤུ་གྱེན་ལ་ཞོགས་པར་མ་ཟད། རྡོ་ཕ་བོང་ཞིག་ཐང་ནང་ལ་འཕངས་ནའང་ལྡང་སྒྲའམ་སྐྱི་སྒྲ་གང་ཡང་ཐོས་མི་སྲིད། ལྕགས་ལམ་ཉེ་ཚབ་ཀྱི་ས་ནས་སྤྱི་ལེ་བརྒྱ་ཕྲག་བརྒལ་ན་དཔལ་འདུས་རྫོང་གི་མེ་འཁོར་ས་ཚིགས་རེད། མེ་འཁོར་ས་ཚིགས་སུ་རྒྱ་ལྭ་གྱོན་པ་དང་བོད་ལྭ་གྱོན་པ། རྒྱ་སྐད་བཤད་མཁན་དང་བོད་སྐད་བཤད་མཁན། རྒྱ་སྐད་དང་བོད་སྐད་འདྲེས་མ་བཤད་མཁན་གྱི་མི་ཚོགས་རབ་ཏུ་རྒྱས་ཤིང་། ཐམས་ཅད་ཀྱིས་དགོང་མོའི་ཆུ་ཚོད་8དང་ཕྱེད་ཀའི་སྟེང་གི་དཔལ་འདུས་རྫོང་ནས་ཞི་ཨན་གྲོང་ཁྱེར་ལ་གཏོང་བའི་མེ་འཁོར་ལ་སྒུག་འདུག་སྤྱིར་དགོང་མོ་ཆུ་ཚོད་8དང་ཕྱེད་ཀའི་སྟེང་ན་དཔལ་འདུས་རྫོང་ནས་ཞི་ཨན་ལ་བགྲོད་པའི་མེ་འཁོར་མེད་མོད། འོན་ཀྱང་མེ་འཁོར་ས་ཚིགས་ཀྱི་གཅིག་ན་ཞི་ཨན་ལ་འགྲོ་བའི་མགྲོན་པོ་མང་བ་དང་། གཉིས་ན་ཞི་ཨན་ལ་ཚོང་རྫས་འབོར་ཆེན་ཞིག་འགྲུལ་རྒྱུ་ཡོད་པར་བརྟེན། མེ་འཁོར་རྒྱུག་ཐེངས་ཤིག་ཁ་གསབ་བྱས་པ་རེད། གཞི་མགྲོན་རྣམས་མེ་འཁོར་ས་ཚིགས་ཀྱི་མེ་འཁོར་རྒྱུག་ཐེངས་ཤིག་བར་གསབ་བྱེད་པ་ལ་དགའ་སྟེ། འཚང་ཁ་ཤིག་ཤིག་བྱེད་པ་ལས་མེ་འཁོར་རྒྱུག་ཐེངས་དེ་ནག་ཚོང་ཚོགས་པས་ལྐོག་རྔོན་བྱས་ནས་བར་གསབ་བྱེད་པ་དེ་སུས་ཀྱང་ཤེས་མེད་ལ་ཤེས་ཀྱང་མི་སྲིད་དོ། ཆུ་ཚོད་8ལ་སླེབས་སྐབས་ལྷ་སྒྲོན་ཡང་མེ་འཁོར་ས་ཚིགས་སུ་སླེབས། ལྷ་སྒྲོན་གྱི་ལུས་ལ་སྨད་གཡོགས་ཡིད་དུ་འོང་བ་ཞིག་གྱོན་ཅིང་། ནག་སྣུམ་ཅ་ལ་འདྲ་བའི་སྐྲ་ལོ་ཕྱི་ལྟག་ལ་ཐོར་ཅོག་བྱས། ཕྲག་པ་གཡོན་པའི་ཁྲག་རྒྱུན་གྱི་སྟེང་ལ་གོ་ཁུག་ནག་ཅིག་ཡོད་པ་ཞིག་ཁུར། གཞན་ལ་ཤེས་སུ་མི་འཇུག་པའི་ཆེད། གདོང་ལ་ཤེལ་མིག་ནག་པོ་ཞིག་གྱོན་ཡོད་ནའང་། ཕར་རྒྱུག་ཚུར་རྒྱུག་བྱེད་བཞིན་པའི་མི་ཚོགས་ཀྱིས་རང་དབང་མེད་པར་གོམ་པའི་གདེང་འཇོག་ཇེ་དལ་ལ་བཏང་སྟེ་ཁོ་མོར་ཅེར། སྐྱེས་མ་རྣམས་ཀྱིས་ཁོ་མོ་ལ་བལྟས་ནས་ཕྲག་དོག་གི་མེ་ལྕེ་རབ་ཏུ་འབར་ནའང་། ཕོ་སྐྱེས་རྣམས་ཀྱིས་ཁོ་མོའི་དམར་འབུར་སེ་ཡོད་པའི་མཆུ་སྒྲོས་ནས་འབུར་ཞིག་སེ་ཡོད་པའི་སྨྱོ་བུམ། ཁྲ་ལྡེམ་མེར་ཡོད་པའི་སྐེད་ཞབས། བཞིན་གཅིག་ཡོད་པའི་ཉ་རྐང་ལ་བལྟས་ནས་སེམས་ལ་དགོད་མི་དགོད་དྲུག་གསུམ་18དྲན་སྐབས། སྐྱེས་མ་རྣམས་ཀྱིས་ཕོ་སྐྱེས་རྣམས་ཀྱི་ལག་པར་འཇུས་ནས་མེ་འཁོར་དུ་འབུད་ཅིང་། ལྷ་སྒྲོན་ལ་བལྟས་ནས་སྣ་གཉེར་བ་དང་ཁ་མུར་མུར་བྱས་ནས། འདྲེ་མོ་གན་ལ་ལྟ་རྒྱུ་ཆི་ཟིག་ཡོད་ཟེར། བྱིས་པ་ཞིག་གི་སྐད་ཆ་དེ་ཐོས་རྗེས་ལྷ་སྒྲོན་ལ་ལྟ་ཡག་ཅིག་བྱས་ཏེ། འདྲེ་མོ་ནི་འདི་འདྲ་ཞིག་ལ་ཟེར་བ་ཡིན་ནམ་སྙམ་བཞིན་མེ་འཁོར་དུ་བུད། ལྷ་སྒྲོན་གྱིས་ཅི་མི་སྙམ་པའི་ཚུལ་དང་བཅས་མེ་འཁོར་གྱི་གམ་ལ་བལྟས་ཙ་ན། མེ་འཁོར་གྱི་མཐུད་མཚམས་བདུན་པའི་སྐབས་ན་ཀྲང་ཀྲུང་རླངས་འཁོར་སྤོ་ལོ་ནེ་ཙི་ཞིག་ལ་ཁེལ་ནས་ཁོ་མོར་བལྟས་འདུག་ལྷ་སྒྲོན་གྱིས་དོན་དག་འགྲུབ་ཀྱིན་འདུག་སྙམ་སྟེ། ཀྲང་ཀྲུང་གི་གམ་ལ་འགྲོ་ཞོར་དུ། རྟ་སྐད་ལན་གསུམ་ལ་མ་འཚེར་ན། ལྷ་རྟ་མགྲིན་གྱི་དབུ་ཐོག་ན་རྟ་མགོ་ཞིག་ཡོད་པ་མི་ཤེས་ཟེར་བས། ཐེ་ནི་སྐུ་ཞབས་ལགས། དེ་རིང་ངས་ཁྱོད་ལ་ང་ལྷ་སྒྲོན་ཅི་འདྲ་ཞིག་ཡིན་པ་ཤེས་སུ་འཇུག་ཅེས་ཆིག་ལབ་ཞིག་བརྒྱབ་བྱུང་། ལྷ་སྒྲོན། ཁྱོད་ཀྱང་སླེབས་བྱུང་ངམ། ཞེས་ཐེ་ནི་སྐུ་ཞབས་ཀྱིས་ངོ་ལ་འཛུམ་མེ་ཏོག་འདྲ་བ་ཞིག་བཞད་དེ་ལྷ་སྒྲོན་གྱི་མདུན་ཐད་ན་ལངས་འདུག་དངངས་སྐྲག་འདི་སྐྲག་དངངས་ཆུང་ཆུང་ཞིག་ག་ལ་ཡིན། ལྷ་སྒྲོན་གྱིས་ཐེ་ནི་སྐུ་ཞབས་མཐོང་བ་དང་སྤྱི་གཙུག་ནས་རྐང་མཐིལ་བར་དུ་རི་ཅི་ལ་འགྱུར་ཅིང་། རྒྱ་ཚིགས་ནས་ཉྭ་རྐོང་བར་དུ་རླན་ཤུགས་སུ་འགྱུར་ཏེ། ཡ་ཆུང་ནང་གི་སྙིང་དེའང་ཡུད་ཙམ་ལ་ལྡིང་མཚམས་བཞག་ཡིན་ན་ཡང་ལྷ་སྒྲོན་ནི་རང་ག་བའི་བུ་མོ་ཞིག་ག་ལ་ཡིན། ཁོ་མོས་དེ་མ་ཐག་ཏུ་བུའི་འབྲི་མོ་མཐོང་བ་དང་ལུ་གུའི་མ་མོ་མཐོང་བ་ཇི་བཞིན་དགའ་དྲགས་ནས། ཨ་ལ། ཁྱོད་ཀྱང་འདི་ན་ཡོད་དམ། ཞེས་འདྲི་ཞོར་དུ་ཐེ་ནི་སྐུ་ཞབས་ཀྱི་མདུན་ལ་བརྒྱུགས་ནས་སོང་། ཨོ་ལེ། ཁྱོད་ཀྱི་ཁྱད་གསོད་ལ་བལྟས་ན་ང་བཙལ་དུ་ཡོང་བ་མ་རེད། ཅེས་ཐེ་ནི་སྐུ་ཞབས་འཛུམ་ཞིག་སེ་ཡོད་པ་ལ་བལྟས་ན། དུས་ཡུན་རིང་བོ་ཞིག་ལ་མ་རིག་པའི་གྲོགས་པོ་ཞིག་དང་གློ་བུར་དུ་འཕྲད་པ་ལས་ལྟ་རྒྱུ་མི་འདུག་ལྷ་སྒྲོན་གྱིས་སྐད་ཆ་དེ་ཐོས་པ་དང་སེམས་ནི་འཇིགས་ཡེ་རེ་སོང་ནའང་ཁ་ནས། ཐེ་ནི་སྐུ་ཞབས་ལགས། ཨེན་ཙམ་གྱིས་ཁྱོད་དང་ཨེ་གཉིས་ཀའང་ཐུག་ཀྱང་མི་ཐུབ་པར་འགྱུར། ཅེས་ལག་གཡས་ཀྱིས་ཐེ་ནི་སྐུ་ཞབས་ཀྱི་མཆན་འོག་ལ་འཇུས་ཏེ་བཤད། ཤོག་ཁྱོད་འདིར་ཤོག་ངའང་ཁྱོད་ལ་བཤད་རྒྱུ་གལ་ཆེན་ཞིག་ཡོད། ཅེས་ཐེ་ནི་སྐུ་ཞབས་ཀྱིས་ལྷ་སྒྲོན་ཨར་འདམ་གྱི་ཀ་བ་སྦོམ་ཞིང་རིང་བ་ཞིག་གི་གམ་ལ་ཁྲིད། བལྟས་ཚོད་ཀྱིས་ཁོ་གཉིས་ཀ་ཁྱོ་ཤུག་གཉིས་སམ་ཞེ་སྣང་བ་གཏིང་ནས་མཐུན་པའི་དགའ་རོགས་གཉིས་ལོས་ཡིན་སྙམ་ནའང་། ལྷ་སྒྲོན་གྱིས་ཐེ་ནི་སྐུ་ཞབས་ཀྱིས་ཁོ་མོ་ཁྲིད་པ་ལ་སེམས་ནས་བྲེལ་ཤ་ལངས་ཀྱང་། རེ་ཞིག་ལ་དམར་སྒོ་བརྒྱབ་པ་ནང་བཞིན་ཅི་ཡང་བསམ་རྒྱུ་མེད་པར་གྱུར། དེ་ནས་ཐེ་ནི་སྐུ་ཞབས་ཀྱིས་ལྷ་སྒྲོན་ཀ་ཕག་ལ་ཁྲིད་དེ་ལྷ་སྒྲོན་གྱི་ངོ་ལ་ཡུད་ཙམ་ཅེར་རྗེས། གཉིད་སད་པ་ཇི་བཞིན་ལྷ་སྒྲོན་པང་ལ་བསྡམས་ཏེ། ལྷ་སྒྲོན་གྱི་ཐོད་པ་དང་མིག་གདོང་ཁུག་མཆུ་སྒྲོས། སྐེ་རྩ་སོགས་ལ་འོ་རིང་འོ་ཐུང་84བྱས། ལྷ་སྒྲོན་གྱི་སེམས་ནས་ཐེ་ནི་སྐུ་ཞབས་ཀྱིས་བཟང་ཞིག་མི་བྱེད་ཁོ་ཐག་ཡིན་ཞེས་སྐྲག་གིན་ཡོད་ནའང་། གམ་ལོགས་ན་ཕར་རྒྱུ་ཚུར་རྒྱུ་བྱེད་པའི་མི་ཚོགས་མཐོང་རྗེས། བློང་བློང་བོར་འགྱུར་བའི་སེམས་དེའང་མར་བབས་བྱུང་། ཐེ་ནི་སྐུ་ཞབས་ཀྱིས་ཁོ་མོ་པང་དེ་འོ་བྱེད་ཙ་ན། ཁོ་མོས་ཀྱང་ཁྱོད་ཀྱིས་རྔ་ཇི་ལྟར་བརྡུངས་ན། ངས་ཀྱང་ཁྱིམ་དེ་ལྟར་བཏེག་སྙམ་ནས། འདོད་སྲེད་ཀྱི་འཁུན་སྒྲ་དང་བཅས་ ཁྱེད་སྐུ་ཞབས་ཀྱི་ལུས་ལ་འཁྱུད་དེ་འོ་བྱེད། མི་30ར་ཟམ་པ་30དང་མཛོ་30ར་ར་ཁ་60བྱས་པའི་སྲིད་པ་རྒད་པོའི་གཏམ་དཔེ་དེ་འཆུག་མེད། མི་30ཕར་ཞོག་ཐ་ན་ཐེན་སྐུ་ཞབས་དང་ལྷ་སྒྲོན་གཉིས་ཀྱི་དྲན་ཚུལ་ཡང་མི་གཅིག་ལྷ་སྒྲོན་གྱིས་ཀྲང་ཀྲུང་ཁོ་མོའི་གམ་ལ་ཡོང་ཡོད་དམ་སྙམ་སྟེ། མགོ་བོ་གཟུར་ནས་གཡས་གཡོན་ལ་ལྟ་གང་ཐུབ་བྱས། ཐེན་སྐུ་ཞབས་ཀྱིས་འདྲེ་མོ་མགོ་དགུ་མ་འདིས་གསོན་པགས་ཕྱི་མི་ཐུབ་རུང་། གསོན་པོ་བསྐྱུར་ན་དཀོན་མཆོག་གསུམ་སྙམ། ཐེན་སྐུ་ཞབས་ཀྱིས་ལྷ་སྒྲོན་གྱི་སོག་རྒྱབ་ན་གནོན་རྡེབ་བྱས་ཡོད་པའི་ལག་ཟུང་ལས། གཡས་ལག་གི་གོང་མཛུབ་དང་དཀྱིལ་མཛུབ་གཡོན་ལག་གི་ཕུ་ཐུང་ནང་ལ་བསྲིངས་ཏེ། རིང་ཚད་ལ་མཐོ་གང་དང་ཞེང་ཚད་ལ་སོར་གང་། ཡུ་བ་དར་ནག་གིས་དཀྲིས་པའི་རྩེ་གྲི་ཞིག་བཏོན། ལྷ་སྒྲོན་གྱི་མཐོང་སྣང་དུ་ཀྲང་ཀྲུང་ནི་ཁོ་མོའི་ལག་ཆ་ཞིག་ཡིན་པ་ལས། ལག་ཆ་དེ་ཁོ་མོའི་རང་མགོ་བཅག་པ་ཡ་ཡིད་ལ་ཡང་མ་དྲན། ཁོ་མོའི་སེམས་ལ་སྔ་རུང་ཕྱི་རུང་ཐེན་སྐུ་ཞབས་ཀྱིས་ཁོ་མོ་གསོད་ངེས་ཡིན་ཡང་། དེ་རིང་མི་ཚོགས་ཀྱི་ཁྲོད་ནས་ལག་འགུལ་མི་སྲིད། ནག་ཚོང་ཚོགས་པའི་སྒོར་མོ་ས་ཡ་20འི་ཚོང་རྫས་དེ་འཕྲོག་མི་ཐུབ་ཅིང་། རང་ཉིད་ལ་ཐར་ཐབས་ཤིག་བཙལ་དགོས་སྙམ་སྟེ། ཐེན་སྐུ་ཞབས་ལགས། མེ་འཁོར་འདིའི་ནང་ན་ང་ལ་མགྲོན་པོ་ཞིག་བྱ་རྒྱུ་ཡོད་པས་ཞེས་བཤད། ཐེན་སྐུ་ཞབས་ཀྱིས་ཅི་ཡང་མི་སྨྲ་བར་མཆུ་སྒྲོས་ལྷ་སྒྲོན་གྱི་མཆུ་སྒྲོའི་སྟེང་ལ་ཤུགས་ཀྱིས་བསྒྱུར། གཡས་ལག་གི་རྩེ་གྲི་དེའི་རྩེ་ཀ་ལྷ་སྒྲོན་གྱི་གཡོན་ཕྱོགས་ཀྱི་སོག་སྲུབས་ལ་གཏད་དེ་ཤུགས་ཀྱིས་བཙུགས་པ་ན། རྩེ་གྲི་དེའི་ཡུ་བའང་ཧ་ལམ་སོག་སྲུབས་ལ་ཐེབས་བྱུང་། ལྷ་སྒྲོན་གྱིས་ཁ་ལས་ཅི་ཞིག་ཤོར་བ་མི་ཤེས་ལ། སེམས་ལ་ཅི་ཞིག་དྲན་པའང་མི་ཤེས། ཁོ་མོས་མིག་ཟུང་ཆེ་ཆེར་བགྲད་ཅིང་། ཁ་ཨེན་ཙམ་གདངས་པ་ལ་བལྟས་ན། འཆི་ཁ་མ་གཏོགས་ཐེན་སྐུ་ཞབས་ནི་གཡོ་སྒྱུ་དང་གདུག་རྩུབ་འདི་འདྲ་ཆེ་བ་ཞིག་ཡིན་པ་གཏན་ནས་མ་ཤེས་པ་འདྲ། ཐེན་སྐུ་ཞབས་ཀྱིས་པང་ལ་ལྷེམ་སེ་ལྷུང་བ་དང་ལག་ཟུང་ཡང་མར་དཔྱངས་པའི་ལྷ་སྒྲོན་གྱི་ངོ་ལ་ཡུད་ཙམ་བལྟས་རྗེས། རྩེ་གྲི་དེ་ཡང་མ་བབས་པར། ཁྱོད་འདི་ནས་བསྡད་དེ་ང་ལ་སྒུག་དང་། ང་རེམ་པ་ཡོང་ཞེས་ལྷ་སྒྲོན་སྐྱོར་མ་དྲུད་ཅིག་བྱས་ཏེ། རྒྱབ་ངོས་ཨར་འདམ་གྱི་གར་རྩ་ལ་འཁེན་དུ་བཅུག་རྗེས། དལ་བྲེལ་ཅི་ཡང་མེད་པར་མེ་འཁོར་གྱི་གམ་ལ་སོང་། རྩེ་གྲི་དེའི་ཁ་སྲབ་ཅིང་དཔྱང་ཆུང་བ་དང་། སོག་སྲུབས་ནས་མ་བབས་པར་བརྟེན། ཁྲག་ཐམས་ཅད་ཁོག་ལ་བླུགས་ཏེ་ཕྱི་ལ་མ་བཞུར་བར་མ་ཟད། ལྷ་སྒྲོན་གྱི་རྒྱབ་ངོས་དེ་སོག་སྲུབས་ཀྱང་ཀ་བ་ལ་འཁེན་ཡོད་པས་ན། ཞིབ་ལྟ་མ་བྱས་ན་མི་ཞིག་གིས་ངལ་གསོ་བྱེད་བཞིན་ཡོད་པ་དང་ཨ་ན་མ་ན་རེད། དེར་བརྟེན་མི་2000ཙམ་ཞིག་གིས་ལྷ་སྒྲོན་གྱི་རྩིབ་ལོགས་ནས་སོང་ན་ཡང་། ལྷ་སྒྲོན་ལ་མཉམ་འཇོག་མཁན་མེད་ལ། མཉམ་ཡང་མི་འཇོག་གོ། ལྷ་སྒྲོན་ལྟ་བུའི་བློ་རིག་བཀྲ་ཞིང་ཞལ་བཞིན་མཛེས་པའི་བུ་མོ་ཞིག་འཆི་བདག་བདུད་ཀྱིས་ཁྲིད་པ་འདི་དངོས་གནས་ཡིད་ཕངས་པ་ཞིག་རེད། འཇིག་རྟེན་ཁ་དཔེར། བསམ་རྒྱུ་དྲན་རྒྱུ་མེད་ལ་རི་མ་སྐྱིད། ཟ་རྒྱུ་འཐུང་རྒྱུ་ཡོད་ན་ལྷག་པར་སྐྱིད་ཟེར་བ་དེའང་ཆིག་ག་ལ་ཡོད། གལ་ཏེ་ལྷ་སྒྲོན་ནི་བློ་རིག་མི་དགོས་པར་ཞལ་བཞིན་མཛེས་པའི་བུ་མོ་ཞིག་ཡིན་ཕྱིན་ཅི་འདྲའི་ལེགས་པ་ལ་ཨང་། མེ་འཁོར་དལ་གྱིས་ལམ་ལ་ཆས་བྱུང་། ཡིན་ན་ཡང་ལྷ་སྒྲོན་གྱིས་དབེན་པས་ད་དུང་གར་རྩ་ན་ངལ་གསོ་བྱས་འདུག་ཐེན་སྐུ་ཞབས་མེ་འཁོར་གམ་དུ་རྒྱུག་པ་དང་། ཁོ་ལ་རྒྱང་ནས་འཚོལ་བཞིན་པའི་ཀྲང་ཀྲུང་དང་ཕོ་སྐྱེས་ཤིག་ཀྱང་ཁོའི་རྗེས་འབྲངས་ཏེ། མེ་འཁོར་ཞབས་ཕྱི་བར་འཛིན་བྱང་བསྟན་ཏེ་མེ་འཁོར་གྱི་ཚིགས་སྒམ་ཨང་བདུན་པའི་སྟེང་ལ་བུད། ཀྲང་ཀྲུང་ནི་མི་ཞིག་ཡིན་ཕྱིན་ཐེན་སྐུ་ཞབས་ཀྱིས་ལྷ་སྒྲོན་ངལ་གསོ་བྱེད་པ་ལ་སྙིང་རྗེ་ཞིག་ལོས་སྐྱེས། ཡིན་ན་ཡང་ཁོའི་མཐོང་ལམ་དུ་ཧ་ལམ་ལྷ་སྒྲོན་བསད་པ་ནི་ལ་ཕུག་ཅིག་གི་ལོ་མ་བཅད་པའམ། ཡང་ན་ཚོན་དཀར་ཞིག་གི་རྩད་པ་བཅད་པའི་ཚོར་སྣང་ལས་ཅི་ཡང་མེད་པ་རེད། ཐེན་སྐུ་ཞབས་དང་ཀྲང་ཀྲུང་སོགས་མེ་འཁོར་གྱི་ཚིགས་སྒམ་ཨང་བདུན་པའི་སྟེང་ལ་བུད་པ་ན། མེ་འཁོར་དུ་ཞི་ཨན་ལ་འགྲོ་བའི་མགྲོན་པོས་ཁེངས་འདུག་ལ་ལས་ཚིག་རྩོད་རྒྱག་པ་དང་། ལ་ལས་བྱིས་པ་སྐད་ལོག་བྱེད་པ། ལ་ལས་རྡོག་ཁྲེས་འཇོག་ས་བཙལ་བ། ལ་ལས་རྒྱ་སྐད། ལ་ལས་བོད་སྐད་སོགས་ཨ་ཨར་ཟང་ཟིང་གིས་ཁྱབ་སྟེ། མི་ཚོགས་སག་སག་སག་བྱེད་པའི་ཁྲོད་ནས་བགྲོད་ཀྱང་དཀའ་བ་ཞིག་རེད། ཐེན་སྐུ་ཞབས་ཀྱིས་མི་ཚོགས་ལ་ཕུད་རྒྱག་བྱེད་བཞིན་མེ་འཁོར་གྱི་ཚིགས་སྒམ་བདུན་པ་ནས་དྲུག་སྐོར་སོང་བ་ན། གཟིམ་ཤག་ཡོད་པའི་ཚིགས་སྒམ་དུ་སླེབས། མེ་འཁོར་དུ་མལ་ཁྲི་ཡོད་པའི་ཚིགས་སྒམ་དང་གཟིམ་ཤག་ཡོད་པའི་ཚིགས་སྒམ། སྡོད་སྟེགས་ཡོད་པའི་ཚིགས་སྒམ་སྟེ། ཚིགས་སྒམ་སྣ་གསུམ་ཡོད་མོད། འོན་ཀྱང་ཐེན་སྐུ་ཞབས་སོང་ས་ནི་གཟིམ་ཤག་ཡོད་པའི་ཚིགས་སྒམ་རེད། དེའི་གཟིམ་ཤག་རེ་ལ་སྒོ་རེ་དང་། ནང་ན་མལ་ཁྲི་ཉིས་བརྩེགས་མལ་ཆས་དང་ལྡན་པ་གཉིས་གཡས་གཡོན་ན་བསླངས་ཤིང་། བར་ན་ཅོག་ཙེ་རིང་བོ་ཞིག་བཞག་ཡོད། ཐེན་སྐུ་ཞབས་གཟིམ་ཤག་ཡོད་པའི་ཚིགས་སྒམ་དུ་སོང་རྗེས་ཀྲང་ཀྲུང་དང་ཕོ་སྐྱེས་དེ་གཉིས་ཀ་སྡོད་ཤག་ཡོད་པའི་ཚིགས་སྒམ་གྱི་སྣེ་མོ་ནས་བསྡད། གཟིམ་ཤག་ཚིགས་སྒམ་དང་ཉེ་བའི་སྡོད་སྟེགས་སྟེང་དུ་བསྡད་ཅིང་། མིག་གིས་རིག་རིག་རིག་སོ་ལྟ་བྱེད་ཀྱིན་འདུག་སྐབས་དེར། ཞིང་སྡེའི་ནང་གི་རྒྱ་མོ་ཆུང་ཆུང་ཞིག་གཟིམ་ཤག་ཚིགས་སྒམ་དུ་སོང་ཡང་། ཅང་མ་འགོར་ཕྱིར་ལོག་ནས་ཀྲང་ཀྲུང་དང་ཕོ་སྐྱེས་དེའི་མདུན་ཐད་ནས་བསྡད། ཀྲང་ཀྲུང་ནི་མོ་དགའ་སྟེ་མོ་ཊ་འགྲོ་ན་ཆོག་པའི་ཕོ་སྐྱེས་ཤིག་ཡིན་པར་བརྟེན། རེམ་པར་རྒྱ་མོ་དེའི་ངོ་ལ་རིག་རིག་རིག་བལྟས། རྒྱ་མོ་དེའི་ལུས་ལ་གོན་རྒྱུ་མཐུག་པོ་ཞིག་གྱོན་ཡོད་ཅིང་། མགོ་ལ་མགོ་དཀྲིས་ཁྲ་རིས་ཤིག་དཀྲིས། ངོ་ནི་ཡག་རྒྱུ་མེད་ཅིང་བཙོག་རྒྱུ་ཡང་མེད་པ་ཞིག་རེད་མོད། འོན་ཀྱང་ལུས་ཐོག་ན་བུད་མེད་ཀྱི་གསོན་ཤུགས་སྨྲ་མི་ཤེས་པ་ཞིག་ཡོད་པས་ན། ཀྲང་ཀྲུང་ལ་རང་དབང་མེད་པར་འདོད་སྲེད་ཀྱི་འགྲམ་ཆུ་ལྡང་དུ་བཅུག་བྱུང་། རྒྱ་མོ་དེས་ཅི་ཡང་མི་ཉན་པར་རྒྱབ་ཁུག་ལས་བྱ་སྒོང་བཙོས་མ་འགའ་དང་གོ་རེ་ཅོང་རྡོག་གཅིག་བླངས་ཏེ་ཀྲང་ཀྲུང་ལ། ཁྱོད་ཀྱིས་ཀྱང་ཟོ་དང་ཞེས་བཤད། ཀྲང་ཀྲུང་ནི་ནག་ཚོང་ཚོགས་པའི་དམག་གསོད་བྱེད་ཀྱི་འཕྲུལ་འཁོར་ཞིག་ཡིན་ལ། མི་བསད་བསད་ཐམས་ཅད་ཀྱི་གླ་དངུལ་གྱིས་ཁ་སྐྱིད། འོག་སྐྱིད། ལུས་སྐྱིད། སེམས་སྐྱིད། མིག་སྐྱིད་སོགས་འཇིག་རྟེན་ཁམས་ཀྱི་སྐྱིད་ལྔ་གཅིག་ཀྱང་མ་ལུས་པར་བརྒྱབ་མྱོང་བས་ན། བྱ་སྒོང་དང་ཅོང་རྡོག་ནི་ཟ་མ་དགོས་ལྟ་ན་ཡང་མི་འདོད་པར། མི་ཟ། ང་ལ་ཟས་ཟ་བའི་ཡི་ག་མེད་གི་ཞེས་བཤད། ཁྱོད་ཀྱིས་མི་ཟ་ན་ངས་ཟ། ཞེས་རྒྱ་མོ་དེས་བྱ་སྒོང་གི་ཤུན་པགས་སྟབས་གཅིག་ལ་བཤུས་ཏེ་ཁ་ནང་དུ་བཅུག་ཡིན་ན་ཡང་བྱ་སྒོང་གིས་ཁོ་མོའི་མགྲིན་སྒོ་བཅད་དེ། ཨག་ཨག་ཆུ་ཁོལ་ཞིག་མེད་ན་མགྲིན་སྒོ་གཅོད་གི། ང་འགྲོ་ལ་ཆུ་ཁོལ་ཞིག་བླངས་ཏེ་ཡོང་། ཞེས་རྒྱབ་ཁུག་ལས་ཇ་ཕོར་ཞིག་བླངས་ཏེ་གཟིམ་ཤག་ཚིག་གམ་དུ་སོང་། ཀྲང་ཀྲུང་དང་ཕོ་སྐྱེས་དེས་ཕན་ཚུན་ལ་བལྟས་ཏེ་ཁོང་དགོད་ཅིག་བྱས་པ་ལ་དཔོག་ན། ཧ་ལམ་ཞིང་སྡེ་ནང་གི་རྒྱ་མོ་དེར་ཆ་བཞིན་ཡོད་པ་རེད། རྒྱ་མོ་དེ་རྫོང་སྤྱི་བདེ་གྱི་ཞའོ་ཝང་ཁ་སར་མ་རེད། ཁོ་མོ་སྔར་དགོང་མོ་དེར་བཀྲ་རྡོར་དང་ཅུས་ཀྲང་ནག་རྡོ་དང་གཡོན་དོང་རིའི་འདབས་ནས་ཁ་བྲལ་རྗེས། བཀྲ་རྡོར་གྱི་ཁ་བཀོད་བཞིན་དུ་རླངས་འཁོར་སྤྱི་བདེ་གྱི་རླངས་འཁོར་འཇོག་སའི་ཁང་པའི་ནང་དུ་བཅུག་ཅིང་། ཐད་ཀར་དུ་རང་ཉིད་ཀྱི་མི་རྐྱང་མལ་ཁང་ནང་དུ་སོང་སྟེ། ཉལ་ཡང་ནར་སྨད་ཙམ་ལ་མ་གཏོགས་གཉིད་ཀྱང་མ་ཁུག་སྔ་མོ་དེར་གཞུང་ལས་ཁང་དུ་སོང་ནས་བྱ་བ་བསྒྲུབས་ཀྱང་། མིག་ལམ་དུ་མདང་དགོང་གི་འཇིགས་པ་དང་བཀྲ་རྡོར་ཅུས་ཀྲང་ནག་རྡོ་གཉིས་ཀྱི་སྣང་བརྙན་ཤར་ཞིང་། ཀླད་པའི་ནང་དུ་དོ་དགོང་མེ་འཁོར་སྟེང་དུ་ནག་ཚོང་ཚོགས་པ་དེ་ཚར་གཅོད་བྱེད་དུ་འགྲོ་དགོས་སྙམ་སྟེ་བྱ་བ་ཡང་སྒྲུབ་མི་ཐུབ་པར་གྱུར། སྒུག་སྒུག་སྟེ་ད་གཟོད་ཉིན་གུང་གི་ངལ་གསོ་བྱེད་ཚུལ་ལ་སླེབས། ཁོ་མོས་འགོ་འདྲེན་ལ་ཕྱི་དྲོ་རྐུན་མ་འགའ་ལ་མྱུལ་ཞིབ་བྱེད་དུ་འགྲོ་དགོས་ཞེས་ཁ་གཡར་རྗེས། རིམ་པ་མི་རྐྱང་མལ་ཁང་དུ་སླེབས། ཞའོ་ཝང་ཁ་སར་མས་མལ་ཁྲིའི་འོག་ནས་ཞིང་སྡེའི་རྒྱ་མོའི་གྱོན་པ་ཞིག་བླངས་ཏེ་ལུས་ལ་གྱོན་ཅིང་། མགོ་ལ་མགོ་དཀྲིས་ཁྲ་རིས་ཤིག་དཀྲིས། ཕྲག་ལ་ཁུག་མ་ཞིག་ཁུར་ནས་མེ་ལོང་ནང་ལ་ལྟ་ཙམ་བྱས། དེ་ནས་ངོ་ལ་སྐྱ་ཕྱིས་ཙམ་བྱུགས་ཏེ་ཕུར་ཕུར་འགའ་བྱས་ནས་སླར་ཡང་མེ་ལོང་ནང་ལ་བལྟས་ཚེ། དངོས་གནས་ཞིང་སྡེའི་རྒྱ་མོ་ཞིག་ལོས་ཡིན་སྙམ། ཁོ་མོ་ལ་ཡང་དགོད་རྒྱུ་སྲན་མི་ཐུབ་པ་ཞིག་ལངས། ཁོ་མོ་རིམ་པ་མེ་འཁོར་འབབ་ཚིགས་སུ་སླེབས་ཏེ་བཀྲ་རྡོར་དང་ཅུས་ཀྲང་ནག་རྡོ་ལ་སྒུག་ཅིང་། ཐེན་སྐུ་ཞབས་སོགས་མ་གཏོགས་བཀྲ་རྡོར་དང་ཅུས་ཀྲང་ནག་རྡོ་གཉིས་ཀྱི་ཕྱིའི་གཟུགས་བརྙན་མ་དགོས་གཟུགས་ཀྱི་གྲིབ་མ་ཙམ་ཡང་མིག་ལ་མཐོང་རྒྱུ་མ་བྱུང་། ཆུ་ཚོད་ནི་སྐར་ཆ་རེ་རེ་བཞིན་མདུན་ནས་མདུན་དུ་སྐྱོད་ཀྱིན་ཡོད། མེ་འཁོར་གཏོང་རན་ལ་ཉེ་འདུག་ཁོ་མོར་འཚུབ་ཆ་ལངས་ཏེ་མེ་འཁོར་འབབ་ཚིགས་ན་བཀྲ་རྡོར་དང་ཅུས་ཀྲང་ནག་རྡོ་གཉིས་ཕར་བཙལ་ཚུར་བཙལ་དང་ཕར་རྒྱུག་ཚུར་རྒྱུག་བྱེད་སྐབས། ལྷ་སྒྲོན་ཡང་མེ་འཁོར་འབབ་ཚིགས་སུ་སླེབས། ཐེན་སྐུ་ཞབས་ཀྱིས་ལྷ་སྒྲོན་ངལ་གསོ་བྱེད་པའི་ལྟད་མོ་རྣམས་ཁོ་མོའི་མིག་ལམ་དུ་བརྒྱུད་བྱུང་། དེ་ནས་ཐེན་སྐུ་ཞབས་སོགས་མེ་འཁོར་སྟེང་དུ་བུད་པ་ན། ཁོ་མོས་བཀྲ་རྡོར་དང་ཅུས་ཀྲང་ནག་རྡོ་གཉིས་ལ་བར་ཆད་འདྲ་མ་བྱུང་ཕྱིན། བཀྲ་རྡོར་ཡོད་མེད་མི་ཤེས་མོད། ཅུས་ཀྲང་ནག་རྡོ་ནི་ཐེན་སྐུ་ཞབས་སོགས་ཚར་གཅོད་བྱེད་དུ་ཡོང་ངེས་སྙམ་ཞིང་། ཚམ་ཚོམ་མེད་པར་ཐེན་སྐུ་ཞབས་སོགས་ཀྱི་རྗེས་འབྲངས་ཏེ་མེ་འཁོར་གྱི་སྟེང་དུ་བུད་ནའང་། དོན་དངོས་སུ་བཀྲ་རྡོར་ལས་ཅུས་ཀྲང་ནག་